རྒྱལ་བའི་གསུང་རབ་ཡོངས་སུ་རྫོགས་པ་དེ་ཨེ་ནི། ལམ་གྱི་རིམ་པར་མར་བསྒྲིགས་ཡོང་དུས་གོ་རིམ་མ་འཆོལ་བ་བྱས་ནས། ད་ཨེ་ནི་མར་བསྒྲིགས་ཡོང་དུས་ཨེ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བསྡུས་ནས་ད་ཁྲིད་པ་ཅིག་གསུངས་ཡོང་བ་རེད། དེ་འདྲ་ཡིན་དུས་སྐྱེས་བུ་ཆུང་ངུའི་ཆོས་སྐོར། སྐྱེས་བུ་འབྲིང་གི་ཆོས་སྐོར། སྐྱེས་བུ་ཆེན་པོའི་ཆོས་སྐོར་གསུམ་སྟེ། སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ཆོས་སྐོར་ནང་ལ་ཨེ་ནི་སངས་རྒྱས་ཀྱི་ཆོས་ཚུལ་ཡོངས་སུ་རྫོགས་པ་དེ་བསྡུས་བྱས་ད་འདུག་ཟིན་ཁྲིད་ལུགས་དེ་གསུངས་ཡོད་པ་རེད། ད་ཁུངས་འདི་ཐོགས་མེད་ཀྱི་གསུང་དང་དེ་འདྲའི་ནང་ལོགས་སྐྱེས་བུ་ཆུང་འབྲིང་གི་ཐ་སྙད་དེ་ཡོད་ས་རེད། བྱས་ན་ད་ཇོ་བོ་རྗེ་གི་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་གྱི་རིམ་པ་དེ་ལ་ཨ་ནི་རྒྱལ་བའི་དགོངས་པ་ཡོངས་སུ་ཚུར་བསྡུས་ནས་ཨ་ནི་མར་བསྟན་བཞག་པ་ཅིག་བྱེད་དུས་ཙ་ནས་ད་སྐྱེས་བུ་ཆུང་འབྲིང་གི་ལམ་དེ་གི་ཨ་ནི་པཱ་ལིའི་མདོ་ནང་ལ་ཡོད་བསྡད་པའི་དོན་དེ་ཡི་དེ་ད་ཚང་བསྡད་ཀྱི་ཡོད་རེད། མདོར་ན་ཐེག་དམན་གྱི་ད་ལམ་བགྲོད་ཚུལ་ཡོངས་སུ་རྫོགས་པ་དེ་དེ་ནང་ད་ཚང་བསྡད་ཀྱི་ཡོད་རེད། ཁྲིད་པའི་ཁ་ཐུག་ལ་ད་ཐེག་པ་ཆེན་པོའི་ལམ་གྱི་རིམ་པའི་སྔོན་འགྲོ་ལ་མར་ཁྲིད་ཡོང་བ་ཡིན་དུས་ཙ་ནས་ཐུན་མོང་བའི་ལམ་དུ་བྱས་ནས་ཁྲིད་ཀྱི་ཡོད་རེད། དེ་ནི་དོན་གྱིས་ཚང་བསྡད་པ་ཅིག་ཡིན་པ་རེད། ད་དེ་ནས་ནི་སྐྱེས་བུ་ཆེན་པོའི་ལམ་རིམ་ལ་ཡང་མདོ་སྔགས་གཉིས་བྱས་ནས། མདོར་ན་ཡིན་ནི་བྱང་ཆུབ་ལམ་གྱི་སྒྲོན་མའི་ཐེག་པ་ཆེ་ཆུང་སྔགས་སུ་བྱ་བ་ཡོངས་སུ་རྫོགས་པ་དང་ཚང་བསྡད་མཁན་ཅིག་ཆགས་བསྡད་ཡོད་པ་རེད། དེ་ཡང་ཨ་ནི་སྟོན་པ་བཀའ་དྲིན་ཅན་གྱི་ད་གསུང་དེ་དགོས་པ་གང་གི་ཆེད་དུ་རེད་ཟེར་ན། མཐའ་ཡས་པའི་སེམས་ཅན་རྣམས་ཨ་ནི་མཐའ་ཡས་པའི་སྤངས་རྟོགས་ཀྱི་ཡོན་ཏན་མཐར་ཕྱིན་པའི་རྣམ་མཁྱེན་རྒྱལ་བའི་གོ་འཕང་མངོན་དུ་བྱེད་ཡག་གི་ཆེད་དུ་གསུངས་པ་འབའ་ཞིག་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ལམ་གྱི་སྙིང་པོ། ལམ་གྱི་རྩ་བ། ལམ་གྱི་གཞུང་ཤིང་ལྟ་བུ་དེ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་རེད། དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྙིང་པོ་མཐར་ཐུག་གཙོ་བོ་དེ་བྱང་ཆུབ་སེམས་རེད་ཤག་ད་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་ཡག་དེ་སངས་རྒྱས་ཀྱི་བསླབ་བྱ་སྙིང་པོ་དེ་རེད་ཤག་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་དེ་རེད། ད་དེ་ནས་ཅིག་ཉན་རང་གི་ཐེག་པའི་སྐབས་ནས་གསུངས་བཞག་པའི་ལམ་དང་། ཅིག་དེ་འདྲའི་གི་གཞན་ཡང་ཡིན་ན་ཐུན་མོང་གི་ད་བྱང་ཕྱོགས་སོ་བདུན་གྱི་ལམ་ལ་སོགས་པ་དེ་གྱིས་དེ་བྱང་ཆུབ་སེམས་ཀྱི་སྔོན་འགྲོ་ལྟ་བུ་ཡིན་པ་རེད། ད་མཚན་ནི་རྣམ་བཤད་རྟོགས་པ་དང་ཕྱི་མའི་རྣམ་བཤད་རྟོགས་པ་ཟེར་ཡག་དེ་ཡིན་ཏེ། བདེན་བཞི་ལས་བརྩམས་ཏེ་གསུངས་བཞག་པའི་ཆོ་ག་དེ་ཡིན་ཏེ། ཨེ་ནི་འཁོར་ལོ་དང་པོའི་སྐབས་ནས་གསུངས་བཞག་པ་དེ་ཡིན་ཏེ་བྱང་ཆུབ་སེམས་ཀྱི་སྔོན་འགྲོ་ལྟ་བུ་ཡིན་པ་རེད། ད་བར་པ་མཚན་ཉིད་པའི་ཆོས་འཁོར་ཁ་ཐུག་ལ་ཡང་གསུངས་བཞག་པའི་ད་བྱང་ཆུབ་སེམས་ད་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དེ་དངོས་གཞི་དེ་བྱས། ད་དེ་ནས་ཕྱིན་དྲུག་དང་། ཨེ་ནི་ཕྱིན་དྲུག་གི་ཞི་གནས་ཨེ་ནི་བསམ་གཏན་དང་ཨེ་ནི་ཤེས་རབ་ལྷག་མཐོང་བྱས་ནས་ཞི་ལྷག་གི་ཨེ་ནི་ཉམས་ལེན་གོང་ནས་གོང་དུ་ཁྱད་ཞུགས་པའི་ཨེ་ནི་ཁྲིད་ལུགས་ཅིག་སྔགས་ཁ་ཐུག་ཐོན་ཡོང་གི་ཡོད་རེད། སྔགས་ཨེ་ནི་རྒྱུད་སྡེ་སྤྱི་དང་རྒྱུད་སྡེ་བཞི་སྤྱི་དང་ལྷག་པར་ཨེ་ནི་བླ་མེད་ཁ་ཐུག་ནས་ཨེ་ནི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཁྱད་པར་བ་ཞིག་ཐུན་མོང་མ་ཡིན་པའི་ཁྱད་པར་བ་ཞིག་ད་གྲུབ་ཡག་ཅིག་ད་ཐོན་ཡོང་གི་ཡོད་རེད། ད་གང་ལྟར་ཞི་ལྷག་སྒྲུབ་དུས་ཀྱི་སྟེང་ནས་ཕལ་ཆེར་ད་ཡོང་བ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བྱང་ཆུབ་ཀྱི་སེམས་བསྐྱེད་ནས་ཨེ་ནི་ད་ཅིག་རང་གཞན་གྱི་རྒྱུད་སྨིན་པར་བྱེད་ཡག་གི་ད་ལམ་ལ་ཡང་ཨེ་ནི་སྔགས་དང་བཅས་པ་དེ་ཐོན་ཡོང་བ་ཡིན་དུས་ཙང་ནས་བྱང་ཆུབ་སེམས་ཀྱི་བསླབ་བྱའི་ཁོངས་ནས་ཕལ་ཆེར་འགྲོ་གི་བསམ་གྱི་འདུག་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ཀྱི་ལམ། བྱང་ཆུབ་ཀྱི་སེམས་ཀྱི་ལམ་སངས་རྒྱས་ཀྱི་ཆོས་ཀྱི་ལམ་གྱི་དངོས་གཞི་ལ་བཞག་ནས་ཨེ་ནི་སངས་རྒྱས་ཀྱི་ཆོས་འཁོར་ཡོངས་སུ་རྫོགས་པ་དེའི་སྔོན་འགྲོ་དང་བསླབ་བྱའི་ཁོངས་ཀྱི་ཀྱང་ཨེ་ནི་བསྡུས་ཏེ་ནས་བྱས་བྱས་དེ་འདྲ་ཡིན་ས་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་ཇོ་བོ་རྗེ་ལམ་གྱི་སྒྲོན་མའི་ཁ་ཐུག་ནས་ཨེ་ནི་ད་དངོས་གཞི་འདི་བྱང་ཆུབ་སེམས་སྦྱོང་དགོས་གསུངས། ད་དེ་གི་ཨེ་ནི་སྔོན་འགྲོ་དང་ཨེ་ནི་བསླབ་བྱའི་ཁོངས་ལ་ཡང་ད་མདོ་རྒྱུད་ཡོངས་སུ་རྫོགས་པ་དང་ཚང་བསྡད་པ་བྱས་བྱས་ཁྲིད་ལུགས་འདི་ཡིན་ས་རེད། འདི་འཇམ་དབྱངས་མཁྱེན་བརྩེ་བློ་གྲོས། འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས། མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་གསུང་རྒྱུན་ལ་ཡང་ནི། ཤེར་ཕྱིན་གྱི་མདོ་ཡི་ཚིག་སེམས་ལ་སེམས་མ་མཆིས་ཏེ། སེམས་ལ་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཟེར་ཡག་གི་ཤེར་ཕྱིན་གྱི་ཚིག་འདི་གིས་ཨེ་ནི་སངས་རྒྱས་ཀྱི་ཆོས་འཁོར་ཡོངས་རྫོགས་ལ་བསྟན་པ་རེད། འདི་གོ་རྒྱུ་ཆེན་པོ་འདུག་བ། དེ་ག་འདྲ་རེད་ཟེར་ན་སེམས་ལ་གསུངས་དུས་ཙང་ནས་ཨེ་ནི་སེམས་འདུལ་ན་བདེ་བ་རེད། སེམས་མ་འདུལ་ན་སྡུག་བསྔལ་རེད། དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་ཀྱི་ཆོས་ཡོངས་སུ་རྫོགས་པ་འདི་ད་སེམས་འདུལ་དགོས་ཡ་ཞིག་གསུངས་ཡོང་བ་ཡིན་དུས་ཙང་ནས་ཨེ་ནི་པཱ་ལིའི་མདོ་ལ་གསུངས་བཞག་པ་ཨེ་ནི་ཐེག་པ་ཆུང་ངུའི་ཆོས་འཁོར། ཐེག་པ་ཆུང་ངུ་རེད། ད་ཐེག་པ་ཆུང་ངུའི་ཆོས་འཁོར་ཡོངས་རྫོགས་ལ་འདི་ཨེ་ནི་སེམས་ལ་ཟེར་གྱི་ནང་འདུས་ཏེ་ཡོད་རེད། ད་སེམས་མ་མཆིས་ཏེ་ཟེར་ད་འདི་གི་བར་པ་མཚན་ཉིད་ཡོད་པའི་ཆོས་འཁོར་ཤེར་ཕྱིན་གྱི་ད་མདོའི་ཁ་ཐུག་ལ་ཨེ་ནི་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་གསུངས་བསྡད་ཡག་གི། ཤེར་ཕྱིན་གྱི་མདོའི་དོན་དག་སྙིང་པོ་འདི་སེམས་ལ་སེམས་མ་མཆིས་ཏེ་ཟེར་ཡག་འདི་གིས་གསུངས་པ་རེད། འདི་ཁ་ཐུག་ཚང་བསྡད་ཡོད་རེད། སེམས་ཀྱི་རང་བཞིན་ནི་འོད་གསལ་བའོ་གསུངས་དུས་ཙང་ནས་འཁོར་ལོ་ཐ་མ་ད་གིན་ཞུས་བསྡད་ཡག་གི། མ་གཞི་འཁོར་ལོ་ཐ་མའི་མདོ་ལ་ཡང་མདོ་སྡེ་དགོངས་འགྲེལ་ལྟ་བུ་ཡོད་རེད། ད་མདོ་སྡེ་དགོངས་འགྲེལ་ཨ་ནི་ག་སོགས་རེད། བོད་ཀྱི་དེ་ཁོ་ན་ཉིད་ཕྱིན་ཅི་མ་ལོག་པར་སྟོན་པའི་མདོ་ཡིན་དང་མིན་དེ་ལ་དབུ་མ་པའི་མཁས་པའི་ནང་ལོགས་ལ་ཡང་མི་མཐུན་པ་གཉིས་གསུངས་འདུག་བ། ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་མཁན་གྱི་དབུ་མ་པ། དཔེར་ན་ཅིག་མཁན་ཆེན་ཞི་བ་འཚོ་ལ་སོགས་པ་དེ་ཚོའི་གྲས་ཀྱིས། མདོ་སྡེ་དགོངས་འགྲེལ། ཨེ་ནི་དབུ་མའི་དེ་ཁོ་ན་ཉིད་སྟོན་པའི་མདོ་ལ་ཡང་ཞལ་གྱིས་བཞེས་ཀྱི་ཡོད་རེད། དཔལ་ལྡན་ཟླ་བ་གྲགས་པས། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཟེར་ནས་གསུངས་པ་ནང་བཞིན་བྱས་ནས་དྲང་དོན་གྱི་མདོ་ལ་ཡང་གསུང་གི་ཡོད་རེད། ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོ་བྱས་ནས་སྟོན་པ་རེད་མ་གཏོགས་ངེས་དོན་མཐར་ཐུག་སྟོན་པའི་མདོ་མ་རེད་ཟེར་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་མདོ་སྡེ་དགོངས་འགྲེལ་དུ་ཕར་བཞག་ད་དེ་གི་གང་དེ་གི་ཞུས་ད་གི་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་བདེ་གཤེགས་པའི་སྙིང་པོའི་མདོ་ལྟ་བུ་ད་དེ་ཨེ་ནི་སེམས་ཀྱི་གནས་ལུགས་མཐར་ཐུག་ཤེར་ཕྱིན་གྱི་ཁ་ཐུག་ཏུ་གསུངས་པ་ནང་བཞིན་ཅིག་སྟོང་ཉིད་ཕྲ་མོ་བསྟན་པ་དང་ཆབས་ཅིག་སེམས་རང་བཞིན་གྱིས་འོད་གསལ་བ་དེ་ལྟར་སྒྲུབ་པ་ཅིག་དཔེ་དགུ་དོན་དགུའི་སྟེང་ནས་ད་སྒྲུབ་ཡང་ཅིག་ད་གསུང་གི་ཡོད་པ་ཡིན་དུས་ཙང་ནས་ད་འོ་སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཟེར་དེ་གི་ནི་འཁོར་ལོ་ཐ་མའི་དོན་འདུས་པ་རེད། ཁྱེད་རང་དེ་འདྲ་གསུང་གི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ད་འོ་བྱང་ཆུབ་ལམ་གྱི་སྒྲོན་མ་དེ་གི་ཨ་ནི་ག་ཞུ་རེད། འདིའི་ཤེས་པའི་ཆོས་སྐོར་ཡོངས་སུ་རྫོགས་པའི་ད་དོན་དག་དེ་ཚུར་བསྡུས་ནས་ད་བསྟན་བཞག་པ་ཞིག་བྱས་འདུག་ཟིན་ཡིན་པ་རེད།